སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པ། ཨོཾ་ཨཱཿག་རེ་མོ་ག་སརྦ་དྷརྨ་ཎི་ཨནྟུ་དྷི་བེ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་བྷི་སྭཱ་ཧཱ། ཨོཾ་ཨཱཿག་རེ་མོ་ག་སརྦ་དྷརྨ་ཎི་ཨནྟུ་དྷི་བེ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་བྷི་སྭཱ་ཧཱ། ཨོཾ་ཨཱཿག་རེ་མོ་ག་སརྦ་དྷརྨ་ཎི་ཨནྟུ་དྷི་བེ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་བྷི་སྭཱ་ཧཱ། ཨོཾ་ས་པྲ་བྷེ་ག་ན་བྷེ་ན་མ་སརྦ་ཏ་ཐཱ་ག་པ་ཤོ་མི་ཤོ་མུ་ཁེ་བྷི་སརྦ་ཐ་ག་ཨུ་ག་ཏེ་ས་པ་རེ་ན་ཨི་མ་ག་ག་ན་ཁཾ་གི་ར་ན་བ་ལིང་ད་ཡེ་སྭཱ་ཧཱ། ས་པྲ་བྷེ་ག་ན་བྷེ་ན་མ་སརྦ་ཏ་ཐཱ་ག་ཏ་པ་ཤོ་མི་ཤོ་མུ་ཁེ་སརྦ་ཐ་ག་ཨུ་ག་ཏེ་ས་པ་རེ་ན་ཨི་མ་ག་ག་ན་ཁཾ་གི་ར་ན་བ་ལིང་ད་ཡེ་སྭཱ་ཧཱ། ས་པྲ་བྷེ་ག་ན་བྷེ་ན་མ་སརྦ་ཏ་ཐཱ་ག་ཏ་པ་ཤོ་མི་ཤོ་མུ་ཁེ་བྷི་སརྦ་ཐ་ག་ཨུ་ག་ཏེ་ས་པ་རེ་ན་ཨི་མ་ག་ག་ན་ཁཾ་གི་ར་ན་བ་ལིང་ད་ཡེ་སྭཱ་ཧཱ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷི། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ། ཨོཾ་གི་ར་ན་བྷ་ཡ་གི་ར་ན་བྷ་ཡ་ཧཱུྃ་ཧཱུྃ་བྷི། ཨོཾ་ཨཱ་ན་ཡ་ཧོ་བྷ་ག་ཝན་བི་ཧ་ར་ཛ་ཡ་ཧཱུྃ་ཧཱུྃ་བྷི། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷི། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ། ཨོཾ་གི་ར་ན་བྷ་ཡ་གི་ར་ན་བྷ་ཡ་ཧཱུྃ་ཧཱུྃ་བྷི། ཨོཾ་ཨཱ་ན་ཡ་ཧོ་བྷ་ག་ཝན་བི་ཧ་ར་ཛ་ཡ་ཧཱུྃ་ཧཱུྃ་བྷི། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷི། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ། གི་ར་ན་བྷ་ཡ་གི་ར་ན། ཨོཾ་ཨཱ་ན་ཡ་ཧོ་བྷ་ག་ཝན་བི་ཧ་ར་ཛ་ཡ་ཧཱུྃ་ཧཱུྃ་བྷི། རང་ཉིད་རྡོ་རྗེ་ཧཱུྃ་མཚན་དུ་གསལ་བའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྱན་དྲངས། ཧཱུྃ་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་དབུས། མ་རིག་འཐིབས་པོ་མུན་ཁང་ཐམས་ཅད་བསྲེགས། ཞེ་སྡང་གཤིན་རྗེ་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོ་དཔའ་མཚན་རྟག་པ་ཅན། ལོག་འདྲེན་སྲིན་པོ་ཐ་ནོ་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སུ་གསོལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཕྱོགས་བཅུར་གཤེགས་སུ་གསོལ། ཨོཾ་བཛྲ་ཀྲོ་དྷ་ར་ཛ་ས་པ་རི་ཝཱ་རེ་བཛྲ་ས་མ་ཛ། ཨེ་ཧ་ཡ་ཧེ་པདྨ་ཀ་མ་ལ་ཡེ་ས་དམ། ཨོཾ་བཛྲ་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་པྲ་ཏཱིཙྪ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་པུཥྤེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་དྷཱུ་པེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་ཨཱ་ལོ་ཀེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་གནྡྷེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་ནཻ་ཝི་དྱེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་བཛྲ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་། ཐབས་ལ་མཁས་པ་འཇིགས་བཞིའི་སྐུར་བསྟན་པ། ཁྲོ་ཆེན་འབར་བའི་ཚུལ་ལ་ཕྱག་འཚལ་བསྟོད། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་ཟབ་ཞི་རྔམ་སྟབས་ཅན། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲ། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་བསྟོད། དག་པའི་ཡེ་ཤེས་རོལ་པ་མཐོང་མཛད་ཅིང་། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན། ཉོན་མོངས་དུག་ཅན་སྲིད་ལས་འཇོམས་མཛད་པ། གྲུབ་ཐོབ་རྒྱན་གྱིས་བརྒྱན་ལ་ཕྱག་འཚལ་ལོ། བསྐལ་པའི་མེ་དང་འབར་བའི་རླུང་དཀྱིལ་ན། དཔའ་བོ་ཆེན་པོ་མཐའ་དག་ཚུལ་དུ། ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས། བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ་ལོ། མཐུ་ཆེན་དུས་མཐའི་མེ་དང་བསིལ་བྱེད་པ། གློག་སྟོང་སྒྱུ་འདྲའི་ཁྲོ་གཉེར་མཆེ་བ་གཙིགས། རྔམ་པའི་ང་རོ་འབྲུག་སྒྲ་གཏོང་ཞིང་ཁྲོ། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག་འཚལ་ལོ། ཧཱུྃ། འཇིགས་པའི་ཧཱུྃ་སྒྲ་ངེས་སྒྲོག་ཅིང་། བགེགས་རྣམས་མ་ལུས་འཇོམས་མཛད་པ། དངོས་གྲུབ་མ་ལུས་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་ལོ། དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག། ང་ནི་གནས་འདིར་རབ་ཏུ་གནས་པར་བགྱི། དེ་ནི་འདི་ནས་གཞན་དུ་འགྲོ་བར་བགྱི། གལ་ཏེ་ང་ཡི་བཀའ་ལས་འདའ་ཞིག་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་སེ་བ་བརྒྱ་ནས། བགེགས་རྣམས་བརླག་པར་འགྱུར་བར་གདོན་མི་ཟ། ན་མོ། རྗེ་བཙུན་རྩ་བརྒྱུད་ཀྱི་བླ་མ་རིག་འཛིན་རྒྱལ་བ་རྒྱ་མཚོ་རྣམས་ཀྱི་བཀའ་བདེན་པ་དང་། དཀོན་མཆོག་གསུམ་དང་ཡི་དམ་མཁའ་འགྲོ་ཆོས་སྐྱོང་གི་བདེན་པ་ཆེན་པོ་མཐུས། བདེ་བར་གཤེགས་པའི་སྐུ་གསུང་ཐུགས་ཀྱི་རྟེན་རབ་ཏུ་གནས་པ་ལ་བར་དུ་གཅོད། སེལ་བའི་བགེགས་རིགས་ཐམས་ཅད་གཏོར་མའི་ལམ་རྒྱགས་ཆང་བུའི་ལམ་ཟན་ཏིང་ལོ་ལམ་གྲོང་ཁྱེར། གནས་འདིར་མ་འདུག་པར་གཞན་དུ་དེངས་ཤིག། གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར། སྲེག་ཅིང་བརླག་པར་གདོན་མི་ཟ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷྱོ་ག་ར་ན་ག་ར་ན་ཧཱུྃ། ཨོཾ་ག་ར་ན་བྷ་ག་ར་ན་བྷ་ཧཱུྃ་བྷྱོ་མ་ནི་ཧཱུྃ་བྷྱོ་མ་ནི་ཧཱུྃ། ཕྱི་རོལ་དུ་རྡོ་རྗེ་ར་བུར་ཡེ་ཤེས་ཀྱི་མེ་འབར་བ་སྲུང་བའི་གུར་ཁང་དུ་གྱུར། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། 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 དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཐུ་སྟོབས་གཅིག་ཏུ་བསྡུས་པ་ལས་རྡོ་རྗེ་ཁྲོ་བོ་ཀུ་རུ་རྣམ་པར་འཇོམས་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ་བཛྲ་བྷེ་ཏ་ར་ནཱ་མ་དྷ་ར་ཎི། བོད་སྐད་དུ་རྡོ་རྗེ་རྣམ་པར་འཇོམས་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྡོ་རྗེ་གདན་ལ་བཞུགས་ཏེ། སངས་རྒྱས་ཀྱི་མཐུས་ལག་ན་རྡོ་རྗེས་ལུས་ཐམས་ཅད་རྡོ་རྗེར་བྱིན་གྱིས་བརླབས་ནས། རྡོ་རྗེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ནས་ལག་ན་རྡོ་རྗེས་སངས་རྒྱས་ཀྱི་མཐུ་དང་སངས་རྒྱས་ཀྱི་བྱིན་གྱིས། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱིས་རྡོ་རྗེ་ཁྲོ་བོ་ལས་བྱུང་བ་རྡོ་རྗེའི་སྙིང་པོ་རབ་ཏུ་སྨིན་ཏེ། མི་འགྱུར་བ། མི་ཤིགས་པ། བརྟན་པ། སྲ་བ། བརྟན་པ། ཐམས་ཅད་དུ་ཐོགས་པ། ཐམས་ཅད་དུ་མ་སྤངས་པ། སེམས་ཅན་ཐམས་ཅད་སྐྲག་པར་བྱེད་པ། སེམས་ཅན་ཐམས་ཅད་འཇིགས་པར་བྱེད་པ། རིག་སྔགས་ཐམས་ཅད་གཅོད་པར་བྱེད་པ། རིག་སྔགས་ཐམས་ཅད་གནོད་པར། ལས་ཐམས་ཅད་འཇོམས་པར་བྱེད་པ། གཞན་གྱི་ལས་ཐམས་ཅད་འཇོམས་པར་བྱེད་པ། གདོན་ཐམས་ཅད་བརླག་པར་བྱེད་པ། གདོན་ཐམས་ཅད་ལས་ཐར་བར་བྱེད་པ། འབྱུང་པོ་ཐམས་ཅད་འགུགས་པར། རིག་སྔགས་ཀྱི་ལས་ཐམས་ཅད་ཞིག་ཏུ་བཅུག་པ། མ་གྲུབ་པ་རྣམས་གྲུབ་པར་བྱེད་པ། གྲུབ་པ་རྣམས་ཆུད་མི་ཟ་བར་བྱེད་པ། བསྡུ་བ་ཐམས་ཅད་རབ་ཏུ་སྦྱིན་པ། སེམས་ཅན་ཐམས་ཅད་སྲུང་བར་བྱེད་པ། རྒྱལ་བ། སེམས་ཅན་ཐམས་ཅད་རིང་བར་བྱེད་པ། རྨུགས་པར་བྱེད་པ། གསང་སྔགས་ཀྱི་མཐུ་ཆེན་པོ། སངས་རྒྱས་ཀྱི་མཐུས་ལག་ན་རྡོ་རྗེས་རབ་ཏུ་སྨྲས་སོ། ན་མོ་རཏྣ་ཏྲ་ཡ་ཡ། ན་མེ་ཙནྡྲ་བཛྲ་པཱ་ཎ་ཡ། མ་ཧཱ་ཡཀྵ་སིདྡྷ་པཱ་ད་ཡ། ཏེ་ཡ་ཏ། ཨོཾ་ཀྲུ་ཏྲ་ཀྲུ་ཏྲ་ཀྲོ་ཏྲ་ཡ་ཀྲོ། པུ་ཏྲ་པུ་ཏྲ་ས་པོ་ཏྲ་ཡ་ས་པོ་ཏྲ་ཡ། གུ་ཎ་གུ་ཎ་གུ་ཎ་པ་ཡ་གུ་ཎ་པ་ཡ། ས་བ་ས་ཏོ་ནེ། བོ་དྷ་ཡ་བོ་དྷ་ཡ། སམ་བོ་དྷ་ཡ་སམ། ཀྲ་མ་ཀྲ་མ་སམ་ཀྲ་མ་ཡ་སམ་ཀྲ་མ་ཡ། ས་བྲ་བུདྡྷ་ཀུ་ར། སམ་གུ་ཏྲ་ཡ་སམ་གུ་ཏྲ་ཡ། ས་བྲ་ཤ་ཀྲོམ་ག་ཏྲ་ག་ཏྲ་སམ་ག་ཏྲ་ཡ་སམ་ག་ཏྲ། ས་བྲ་བི་ཡ་བཛྲ་བཛྲ། ས་པོ་ཏྲ་ཡ་བཛྲ་བཛྲ། ཀ་ཏྲ་ཡ་བཛྲ་བཛྲ། མ་ཏྲ་ཡ་བཛྲ་བཛྲ། མ་ཏ་བཛྲ་བཛྲ། ཨེ་ཏྲ་ཧ་ས་ནེ་བཛྲ། ནི་ལ་ཧ་ར། སུ་བཛྲ་ཡེ་སྭཱ་ཧཱ། ཧེ་ཕུ་ལུ་ནི་རེ་ཕུ་ལུ་གི་ར་ན་གུ་ལུ་མི་ལེ་ཚུ་ལུ་ཀུ་རུ་ཀུ་ལུ་བཛྲ་བཛྲ་ཡེ་སྭཱ་ཧཱ། ཀི་ལེ་ཀི་ལ་ཡ་སྭཱ་ཧཱ། ཀ་ཏྲ་ཀ་ཏྲ་མ་ཏྲ་མ་ཏྲ་ར་ཏྲ་ར་ཏྲ་མོ་ཏྲ་ན་ཏྲ་མོ་ཏྲ་ན་ཡེ་སྭཱ་ཧཱ། ས་ར་ནེ་ས་ར་ས་ར་ཧ་ར་ཧ་ར་ས་ར་ས་ར་མ་ར་ཡ་མ་ར་ཡ་བཛྲ་བཛྲ་ར་ཡ་སྭཱ་ཧཱ། ཙིནྡ་ཙིནྡ་བཛྲ་བཛྲ་མ་ཧཱ་ཀི་ལེ་ཀི་ལ་ཡ་སྭཱ་ཧཱ། བཛྲ་བཛྲ་ཀྲོ་དྷ་ཀི་ལེ་ཀི་ལ་ཡ་སྭཱ་ཧཱ། ཙུ་རུ་ཙུ་རུ་ཙནྡྲ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཏྲཱ་ས་ཡ་ཏྲཱ་ས་ཡ་བཛྲ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཧ་ར་ཧ་ར་བཛྲ་དྷ་ར་ཡ་སྭཱ་ཧཱ། པ་ར་པ་ར་ར་བཛྲ་པྲ་མེ་ན་ཡ་སྭཱ་ཧཱ། མ་དེ་ས་ཐི་ར་བཛྲ་ཀྱུ་དེ་ས་ཐི་ར་བཛྲ་པ་དེ་ས་ཐི་ར་བཛྲ་མ་ཧཱ་བཛྲ་ཨ་དམ་བཛྲ་ཨ་མོ་ག་བཛྲ་ཨེ་བཛྲ་ཧི་ཏྲ་བཛྲ་དྷ་ར་ཡ་སྭཱ་ཧཱ། ཏཱ་ར་ཏཱ་ར་དྷི་རི་དྷི་རི་དུ་རུ་དུ་རུ་སརྦ་བཛྲ་ཀུ་ལ་ཨ་ཝར་ཏ་ཡ་སྭཱ་ཧཱ། ཨ་མོ་ག་མ་ར་ཡ་པེ་ན་མ་ས་མེ་ཏ་བཛྲ་ན་སརྦ་བ་ལཾ་ཨ་མྲྀ་ཏ་ཡ་མ་ཧཱ་བ་ལེ་གན་དྷ་ཝེ་ཏ་ཏ་ལེ་ཨ་ཙ་ལེ་མཎྜ་ལ་མ་ལེ་ཨ་ཏི་བཛྲ་མ་ཧཱ་བ་ལེ་བེང་ག་ར་ན་ཨ་ཙི་ཏེ་ཛོ་ལ་ཛོ་ལ་ཏི་ཏེ་ཏི་ཏེ་པིང་ག་ལ་ཏེ་དཱ་ཧ་དཱ་ཧ་ཏི་ཛོ་བ་ཏེ་ཏི་ལེ་ཏི་ལེ་བཛྲ་བཛྲ་ནུ་བཛྲ་ཀུ་ནུ་ཡ་ཛ་ལ་ཡ་སྭཱ་ཧཱ། ཁ་ན་ན་མར་དུང་བེ་ན་མ་ཙནྡྲ་བཛྲ་ཀྲོ་དྷ་ཨུ་ལུ་ཨུ་ལུ་ཏི་ཏྲ་ཏི་ཏྲ་བཛྲ་བཛྲ་ཨ་ན་ཨ་ན་ཨ་མྲྀ་ཏ་ཧོམ་བི། བདག་སོགས་སེམས་ཅན་ཐམས་ཅད་ཀྱི། སྡིག་པ་ཐམས་ཅད་བཤགས་བགྱིས་ནས། སྡུག་བསྔལ་ཐམས་ཅད་མེད་པར་བགྱི། རྒྱུ་ཚོགས་མཆོག་གི་རྩ་བ་སྟེ། དེ་ཀུན་མཁྱེན་ནས་ལེགས་པར་མཁྱེན། སེམས་ཅན་དབང་པོ་ཉམས་པ་དང་། ཚེ་ཟད་པ་དང་སེམས་ཕུན་སུམ་ཚོགས་མིན་གང་ཆགས་དང་། ལྷ་རྣམས་རྒྱབ་ཀྱིས་ཕྱོགས་པ་དང་། རྫ་སྟོད་རྒྱལ་པོ་སྡང་བ་དང་། དྲི་ཟ་ལ་སོགས་བརྩེགས་པ་དང་། ཕན་ཚུན་མཐུན་པ་མ་ཡིན་དང་། བློ་གྲོས་སྤེལ་ནས་བསླུ་བ་དང་། མྱ་ངན་ངེས་ནས་བསླུ་བ་དང་། འཇིགས་པ་དང་ནི་ཕོངས་པ། ས་དང་བརྒྱུད་པར་འཇིག་རྟེན་དང་། མི་བཟད་གདོན་གྱིས་ཉེན་པ་དང་། མྱ་ངན་ངེས་ལས་བྱུང་བ་ཡི། སྨོན་ལམ་སྡིག་པ་མཐོང་ན་ཡང་། དེ་ནི་རབ་ཁྲོས་ཚངས་པ་རྣམ་པར་ཉན་པར་བགྱི། གང་དག་ཡི་གེ་གསུམ་དག་ཅིང་། གཙང་མའི་གོས་ཀྱིས་རབ་བརྒྱན་ཏེ། ཟབ་མོ་སངས་རྒྱས་སྤྱོད་ཡུལ་བ། མདོ་སྡེ་འདི་ནི་མཉན་བགྱིད་ན། མདོ་སྡེ་འདི་ཡི་གཟི་བརྗིད། སྲོག་ཆགས་དག་ནི་ཐམས་ཅད་ཀྱི། མི་བཟད་པ་ཡི་ནད་རྣམས་དང་། དེ་དག་ཐམས་ཅད་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ། སྡིག་པ་ཀུན་ལས་རྣམ་པར་དག། རང་ཡི་དམ་དུ་གསལ་བའི་ཐུགས་ཀའི་ས་བོན་ལས་འོད་ཟེར་གྱིས་སྤྱན་དྲངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རྣམས་ཀྱི་རྟེན་གྱི་དབུར་དུ་བཀོད་ཅིང་སྤྲོས་ཤིང་བརྗོད་པར་གྱུར། སྦྲུལ་གྱི་ཁང་པ་བཞིན་དུ་དྲེགས་ཤིང་འབར། ཡེ་ཤེས་ས་གཞི་གསལ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་བཞི་པོ་འདི། མུ་ཏིག་དབུ་རྒྱན་ཀླུ་རིགས་མཛེས་པ་སྟེ། རིན་ཆེན་དོ་རྗེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་བཞི་པོ་འདི། དབྱིབས་ལེགས་ལྟ་ན་སྡུག་པའི་ཕྲེང་བ་ཡང་། བདག་གིས་གདུལ་བ་རྣམས་ལ་དབུལ་བར་བགྱི། ཨོཾ་ཨཱཿདྷ་པྲ་ཏཱིཙྪ་སྭཱ་ཧཱ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་སྐྱེ་བོ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་འདི་ལ་ཡོ་བྱད་ཐམས་ཅད་དང་ལྡན་སྤྲུལ་ནས་གསོལ་བར་བགྱིའོ། སྐལ་བཟང་དམ་པ་འཆི་མེད་ཀྱི། མཆོག་ཏུ་བརྩེ་བའི་ཕྱག་བཞི་ཅན། རྡོ་རྗེ་སློབ་དཔོན་དཔལ་མཆོག་ལ། བདག་གིས་སྤྲུལ་ཏེ་གསོལ་བར་བགྱི། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥིཉྩ་ཏེ་ས་མ་ཡ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རེས་འགའ་མེ་དང་ལྡན་པའི་སྐུ་བྱས་པས། མི་ཤེས་སྒྲིབ་པ་མ་ལུས་རབ་བསལ་ནས། ཉེས་པའི་ཚོགས་རྣམས་མ་ལུས་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཀ་ཤཱནྟི་ཡོ་ད་ནི་ཡེ་སྭཱ་ཧཱ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཡེ་ཡེ་ཧོ། འཇམ་དབྱངས་གཡོ་མེད་སྐྱོང་བྱེད་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིག་པའི་སྐུ་མཆོག་དང་། སངས་རྒྱས་དཀོན་མཆོག་འཕགས་པ་ཡབ་སྲས། ཟབ་མོ་ལྟ་བའི་རྒྱུད་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། བྱམས་པ་ཐོགས་མེད་བཤེས་གཉེན་རྣམ་དྲུག་སྟེ། མཆོག་ཏུ་ཕུལ་བས་དེ་དང་གྲགས་པའི་སྡེ། སེམས་བཟང་ཀུན་བཟང་ལེགས་ཉེས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ། ཕག་མོ་གྲུ་པ་རྒྱལ་བ་འབྲི་གུང་པ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། དུས་གསུམ་སངས་རྒྱས་ཀུན་གྱི་སྐུ་གསུང་ཐུགས། གཅིག་ཏུ་འགྲོ་ལ་གཉུག་མའི་རང་བཞིན་དངོས། སྐུ་གསུམ་སྟོན་མཛད་མཉམ་མེད་འབྲི་གུང་པ། ཞབས་སེན་ཞུ་བར་བགྱིད་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་མེ་དང་ལྡན་པའི་སྐུ་ཕྱིར། མི་ཤིགས་སྒྲིབ་པ་མ་ལུས་རབ་བསལ་ནས། ཉེ་བའི་བསོད་ནམས་མ་ལུས་བདག་གྱུར་ཅིག་ཨོཾ་སརྦ་ས་ཏྭ་ག་ཏ་ཀཱྱ་མི་གཡོ་དྷ་ན་ཡེ་སྭཱ་ཧཱ། གཞི་མེད་ངང་ལས་ཐུགས་རྗེ་ཆེན་པོ་ཡིས། ཕན་སྙིང་རྗེ་ཆེའི་ཐུགས་བརྩེ་ལྡན་ལྡན་དུ། བདུད་འདུལ་ཧཱུྃ་ལས་ཁྲོ་ཆེན་སྐུ། བཅོམ་ལྡན་བདེ་བའི་མཆོག་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། དག་པ་ཆོས་སྐུའི་ཕོ་བྲང་ནས། དམིགས་པ་མེད་པའི་སྙིང་བརྩེ་ཡིས། གཟུགས་སྐུ་སྒྱུ་མ་སྟོན་མཛད་པ། ཕག་མོ་ཡུམ་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏེ་གྷནྟ་ས་མ་ཡ་ཡེ་ཡེ་ཧོ། འབྱུང་བ་བཞི་པོ་རྣམ་དག་ཅིང་། ཡེ་ཤེས་བཞི་ཡི་ངོ་བོ་ཉིད། མཁའ་འགྲོ་སློབ་མ་བདུན་གྱི། གཟུགས་ཅན་མ་དང་ལྷ་མོ་ཡི། འགྲོ་བའི་དོན་དུ་སྐུ་སྤྲུལ་པ། མཁའ་འགྲོ་བཞི་ལ་སྐུ་དྲུག་ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། འགྱུར་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་རིགས་ལྔའི་གཙོ། ཐུགས་རྗེ་ཐབས་མཁས་རྒྱ་ཆེན་སྤྲུལ་པའི། ཞི་ཁྲོ་སྐུ་གསུམ་ལྷ་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་མེ་དང་ལྡན་པའི་སྐུ་ཆེ་བས། མི་ཤིགས་དྲི་མ་མ་ལུས་རབ་བསལ། ཉེ་བའི་བསོད་ནམས་མ་ལུས་བདག་གྱུར་ཅིག་ཨོཾ་སརྦ་ས་ཏྭ་ག་ཏ་ཀཱྱ་མི་གཡོ་དྷ་ན་ཡེ་སྭཱ་ཧཱ། སངས་རྒྱས་རྣམས་སྲས་གཙུག་ཏོར་ཐམས་ཅད་སྐྱོབ། འཁོར་བ་འཇིག་དང་གསེར་མདོག་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི། སངས་རྒྱས་དཔའ་བོ་བདུན་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བས། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་ཚིམ་མཛད། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ཡེ་ཡེ་ཧོ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་མེ་དང་ལྡན་པའི་སྐུ་ཆེ་བས། མི་ཤིགས་སྒྲིབ་པ་མ་ལུས་རབ་བསལ་ནས། ཉེ་བའི་བསོད་ནམས་མ་ལུས་བདག་གྱུར་ཅིག་ཨོཾ་སརྦ་ས་ཏྭ་ག་ཏ་ཀཱྱ་མི་གཡོ་དྷ་ན་ཡེ་སྭཱ་ཧཱ། ཀུན་འབྱུང་མུན་པའི་ས་བོན་དག་མཛད་ཅིང་། སྡུག་བསྔལ་ཟུག་རྔུའི་རྩ་བ་དྲུངས་ནས་འབྱིན། རྒྱལ་ཡུམ་ཤེས་རབ་ཕ་རོལ་ཕྱིན་ལ། ཐེག་གསུམ་དམ་པའི་ཆོས་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་སྐུ་དྲུག་ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་མེ་དང་ལྡན་པའི་སྐུ་ཆེ་བས། མི་ཤིགས་སྒྲིབ་པ་མ་ལུས་རབ་བསལ། ཉེ་བའི་བསོད་ནམས་མ་ལུས་བདག་གྱུར་ཅིག་ཨོཾ་སརྦ་ས་ཏྭ་ག་ཏ་ཀཱྱ་མི་གཡོ་དྷ་ན་ཡེ་སྭཱ་ཧཱ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་གྲུབ་པ་རྣམ་པར་གཟིགས། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ། སྲས་ཆེན་བརྒྱད་ལ་སྐུ་དྲུག་རྫོགས། ཨོཾ་སརྦ་ས་ཏྭ་ག་ཏ་ཨ་བྷི་གྷནྟ་ས་མ་ཡ་ཡེ་ཡེ་ཧོ། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ་ཡིས། ཉན་ཐོས་ཚུལ་བཟུང་སྲིད་པ་ཞི་བསིལ་བ། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད། གནས་བརྟན་ཆེན་པོ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཡུ་རེ་ཡེ་ཨོཾ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་སྨན་དང་ལྡན་པས་སྐུ་བྱས་པས། མི་དགེའི་སྒྲིབ་པ་མ་ལུས་རབ་བསལ་ནས། ཉེས་པའི་ཚོགས་རྣམས་མ་ལུས་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་སླར་ཡང་མི་གཡོ་མདོ་ན་ཡེ་སྭཱ་ཧཱ། དུར་ཁྲོད་བརྒྱད་དང་24 ཡུལ། གནས་ཡུལ་མཁའ་འགྲོ་ཞིང་དང་ཨུ་རྒྱན། བགྲང་ཡས་ངོ་མཚར་ཞིང་ན་ལེགས་མྱོང་བའི། དཔའ་བོ་མཁའ་འགྲོ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཡུ་རེ་ཡེ་ཨོཾ། དུས་གསུམ་སངས་རྒྱས་ཀུན་གྱི་གནས་གསུམ་ཆེ། འཇིགས་བྱེད་མུན་སེལ་དྲག་པོ་ལས་རྣམས་འདུལ། རྔམ་པའི་ང་རོ་སྲིད་གསུམ་བདེ་བ་ལ། མགོན་པོ་ཞབས་དྲུང་བཙན་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཡུ་རེ་ཡེ་ཨོཾ། སྲིད་གསུམ་དབང་དུ་འགྲོ་བ་མ་ལུས་སྐྱོང་། སངས་རྒྱས་སྟོང་གི་བསྟན་པ་སྲུང་བར་མཛད། འགྲོ་བའི་བསམ་པ་ཆོས་བཞིན་འགྲུབ་མཛད། ཡེ་ཤེས་བསམ་འགྲུབ་ཨ་ཅེ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཡུ་རེ་ཡེ་ཨོཾ། བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། འགྲོ་བ་ཞི་བའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་བཞེས། ཆོས་སྐྱོང་སྲུང་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ཨ་བྷི་ཥིཉྩ་ས་མ་ཡ་ཡུ་རེ་ཡེ་ཨོཾ། རྒྱལ་དང་རྒྱལ་བའི་སྲས་ཀྱི་སྐུ་རྣམས་ལ། རིགས་དཀར་སྨན་དང་ལྡན་པས་སྐུ་བྱས་པས། མི་དགེའི་སྒྲིབ་པ་མ་ལུས་རབ་བསལ། ཉེས་པའི་ཚོགས་རྣམས་མ་ལུས་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཀ་ཤ་བི་ཤྭ་དོ་ན་ཡེ་སྭཱ་ཧཱ། ཚེ་རིང་མཆེད་ལྔ་བསྟན་སྐྱོང་དང་། གངས་ཅན་གནས་པ་ཐམས་ཅད། ཁྱད་པར་ཡུལ་ཕྱོགས་འདིར་གནས་པའི། ལྷ་ཀླུ་གཞི་བདག་རྣམས་ལ་སྐུ་ཁྲུས། ཨོཾ་སརྦ་ཏ་ཐཱ་ག་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཡུ་རེ་ཡེ་ཨོཾ། དེ་བཞིན་གཤེགས་པ་རྣམས་དང་དེ་སྲས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ། ཡིད་འོང་ལེགས་པར་གང་བ་གླུ་དང་ནི། རོལ་མོ་བྱེ་བ་དུ་མས་སྐུ་ཁྲུས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཡུ། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། ས་ལ་དྲི་རབ་ལྡན་པའི་སྐུ་ཆེའོ། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱཿ་ཀ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། དེ་ནས་དེ་ལ་མཁའ་དུ་ལེགས་གྱུར་པའི། སྣ་ཚོགས་ཤིན་ཏུ་དྲི་ཞིམ་བུམ་པ་འབུལ། ཀུན་བཟང་ས་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་འདི་དང་འདི་དག་འབུལ། ཨོཾ་བཛྲ་བི་ཛ་ཡེ་སྭཱ་ཧཱ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པའི་ངང་ལས་རིན་པོ་ཆེ་ཁྲི་དང་པད་ཟླའི་གདན་ལ་སྐུ་སྟེང་ན་ ལྗང་སྔོན་པོ་རྡོ་རྗེ་དང་དྲིལ་བུ་འཛིན་པ། གསུང་རྟེན་རྣམས་ཨཱ་ལི་ཨུ་པ་མི་དམར་པོ་པདྨ་དང་དྲིལ་བུ་འཛིན་པ། ཐུགས་རྟེན་རྣམས་སྒྲོལ་མའི་རྣམ་པར་སྣང་མཛད་དཀར་པོ་འཁོར་ལོ་འཛིན་པ། ཐམས་ཅད་ཀྱང་རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དགོངས་པ་དང་འདྲ་བ་སྤྱན་དྲངས་བཛྲ་ས་མ་ཛཿ་ཧཱུྃ་བྷཱུྃ་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་ལྷ་རིགས་ལྔ་འཁོར་དང་བཅས་བཛྲ་ས་མ་ཛཿ་དེ་རྣམས་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ། ཨོཾ་བཛྲ་བྷ་ཝ་ཨ་བྷི་ཥིཉྩ་ཧཱུྃ། ཞེས་དབང་བསྐུར་བས་མི་བསྐྱོད་པས་དབུ་བརྒྱན་པར་གྱུར། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་ཨ་ག་བར་དྷི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་པྲ་ཏི་པྲ་ཏི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་པུཥྤེ་པྲ་ཏི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་དུད་པི་ནི་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་ཨ་ལོ་ཀེ་པྲ་ཏི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་གནྡྷེ་པྲ་ཏི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་ནི་བེ་དྷེ་པྲ་ཏི་ཏ་སྭཱ་ཧཱ། ཨོཾ་སརྦ་ཀ་ཏ་ག་ཏ་ས་པ་རི་ཝཱ་རེ་ཤབྡ་པྲ་ཏི་ཏ། མ་ལུས་རྒྱལ་བ་ཐམས་ཅད་ཀྱི། བསམ་གྱིས་མི་ཁྱབ་གསང་བ་གསུམ། རྡོ་རྗེ་འཆང་ཆེན་ཨོ་བྷ་མའི། རྣམ་སྣང་ངོ་བོར་ཕྱག་ལ་འདུད། ཀུན་མཁྱེན་ཡེ་ཤེས་སྤྱན་ལྡན་སྐྱོང་འདྲེན་དབྱངས། གུས་པས་འཕགས་པའི་སྤྱན་སྔར་ཡིད་དགྱེས་པས། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་རྣམས། བསམ་ཡེ་ཤེས་སྤྱན་ནི་ཐོབ་པར་ཤོག། ཨོཾ་ཙཀྵུ་ཙཀྵུ་ས་མནྟ་ཙཀྵུ་བྷྱོ་དྷ་ནེ་སྭཱ་ཧཱ། ཀུན་མཁྱེན་ཡེ་ཤེས་སྤྱན་ལྡན་སྐྱོང་འདྲེན་དབྱངས། གུས་པས་འཕགས་པའི་སྤྱན་སྔར་ཡིད་དགྱེས་པས། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་རྣམས། སངས་རྒྱས་ཡེ་ཤེས་སྤྱན་ནི་ཐོབ་པར་ཤོག། ཨོཾ་ཙཀྵུ་ཙཀྵུ་ས་མནྟ་ཙཀྵུ་བྷྱོ་དྷ་ནེ་སྭཱ་ཧཱ། རྒྱན་ཡི་གེ་ཅན་ལྡན་ཡོངས་འདྲའི་དབྱངས། གུས་པས་འཕགས་པའི་སྤྱན་ལས་ཡིད་བསྐྱེད་པའི། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་རྣམས། སངས་རྒྱས་ཡེ་ཤེས་སྤྱན་ལས་ཐོབ་པར་ཤོག། ཨོཾ་ཙཀྵུ་ཙཀྵུ་ས་མནྟ་ཙཀྵུ་བི་ཤྭ་ད་ནི། ཨོཾ་ཨཱཿཧཱུྃ། ཏིང་ངེ་འཛིན་གྱིས་དགྱེས་པ་རྣམས། འོད་དུ་ཞུ་བ་ལས། སྐུ་གསུང་ཐུགས་ཀྱི་རྟེན་སོ་སོར་རྣམ་པར་གྱུར། ཨོཾ་ཧཱུྃ་ཧྲཱིཿ་ཌྷོ་ཥ་བཛྲ་པ་ཏི་ཏྲ་གུ་ཥཾ་སྭཱ་ཧཱ། ཨོཾ་སརྦ་རཱམྦྷ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་བྷ་བ་ཧེ་ཏུ་ཏི་ག་ཏ་ཐཱ་ག་ཏ་ཨེ་ཝཾ་དེ་ཏི་ག་ཙ་ཡོ་ནི་རོ་དྷ་ཨེ་ཝཾ་བ་དེ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་སརྦ་རཱམྦྷ་ཡེ་སྭཱ་ཧཱ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷཱ་ཡ། ཡེ་དྷརྨཱ་ཧེ་ཏུ་བྷ་བ་ཧེ་ཏུ་ཏི་ག་ཏ་ཐཱ་ག་ཏ་ཨེ་ཝཾ་དེ་ཏི་ག་ཙ་ཡོ་ནི་རོ་དྷ་ཨེ་ཝཾ་བ་དེ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། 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 ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་རྒྱལ་བ་རྣམས་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུའང་རྟེན་དེ་རྣམས་ལ་སྤྱན་དྲངས་པའི་ཡེ་ཤེས་མགྲོན་རྣམས་རྟེན་འབྱུང་བ་ཆེན་པོ་བཞིས་བསྡུ་བས་མ་གཤེགས་ཀྱི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སུ་པྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་དེ་རྣམས་ལ་སྤྱན་དྲངས་པའི་ཡེ་ཤེས་པ་རྣམས་རྟེན་འབྱུང་བ་བཞིས་བསྡུ་བས་མ་གཤེགས་ཀྱི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་དེ་རྣམས་ལ་སྤྱན་དྲངས་ཡེ་ཤེས་པ་རྣམས་རྟེན་འབྱུང་བ་ཆེན་པོ་བཞི་ཡིས་བསྡུ་བས་མ་གཤེགས་ཀྱི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སུ་པྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། སུམ་ཅུ་ཐམ་པ་ལྷ་མིའི་མཆོག་པའི། ཕྱག་འཚལ་ཕྱག་འཚལ་དེང་འདིར་བདེ་ལེགས། གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་ལེགས། རྒྱལ་བ་ཁྱབ་པའི་ལྷ་མིའི་མཆོག་པ། མཆོག་ལ་ཕྱག་འཚལ་དེང་འདིར་བདེ་ལེགས། སེམས་ཅན་གང་དག་འགྲོ་དང་མི་འགྲོ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། སུམ་ཅུ་ཐམ་པ་ལྷ་མིའི་མཆོག་པ། དགེ་འདུན་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་60་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། འབད་དང་རྩོལ་བ་མ་དགོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་བསམ་པ་འགྲུབ་པའི་བཀྲ་ཤིས་ཤོག། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་རྟོག་པའི་རྐྱེན་དང་བྲལ་བ་དང་། མཐུན་པ་འགྲུབ་ཅིང་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། གནས་འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས། སྐྱབས་གནས་དཀོན་མཆོག་གསུམ་གྱི་དེང་འདིར་བདེ་ལེགས་ཤོག། རྟེན་འདིར་ནི་མྱུར་དུ་སངས་རྒྱས་ཤིང་། འགྲོ་ལ་ཕན་ཕྱིར་ཆོས་རྣམས་སྟོན་ཅིང་། སེམས་ཅན་སྡུག་བསྔལ་མང་པོ་བཟོད་ལས་སྒྲོལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཀོན་མཆོག་རིན་ཆེན་གསུམ་གྱི་ངོ་བོ་ཉིད། རྒྱལ་བསྟན་སེམས་དཔའ་སྤྲུལ་པའི་པད་དཀར་འཆང་། འགྲོ་ཀུན་བཟང་པོ་སྤྱན་གྱིས་གཟིགས། ཕྲིན་ལས་ལྷུན་གྲུབ་བསྐལ་བརྒྱར་ཞབས་བརྟན་ཤོག། དཀོན་མཆོག་གསུམ་གྱི་བསྟན་པ་འཛིན་པ། ངག་གི་དབང་ཕྱུག་རྗེ་བཙུན་འཇམ་པའི། ཐུབ་བསྟན་རིན་ཆེན་སྒྲོན་མེ་འདི། ཆོས་ཀྱི་སྣང་བ་བསྐལ་བརྒྱར་ཞབས་བརྟན་ཤོག། ཐུབ་པའི་སྤྱན་སྔར་འཕགས་མཆོག་ལས་བརྩམས་པའི། དཔལ་གྱི་རི་ལ་མགོན་པོ་ཀླུ་སྒྲུབ་ཞབས། ཁ་བ་ཅན་དེ་མཉམ་མེད་འབྲི་གུང་། འཇིག་རྟེན་གསུམ་གྱི་མགོན་པོར་གསོལ་བ་འདེབས། གང་གི་བསྟན་པ་བསྐལ་བརྒྱར་ཡུན་བརྟན་ཅིང་། དེ་འཛིན་སྐྱེ་བོའི་སྐུ་ཚེ་མཛེས་ཤིང་བརྟན། འདུས་སྡེ་འཕེལ་ཞིང་མདོ་གསུམ་ཆོས། འགྲོ་ཀུན་བདེ་སྐྱིད་དཔལ་ལ་སྤྱོད་གྱུར་ཅིག། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར།